བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་2 པའི་ཚེས་10 དང་ཕྱི་ལོ་2013 ལོའི་ཟླ་བ་3 པའི་ཚེས་22 གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་སྐབས་15 པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་ལྔ་པའི་ཉིན་ལྔ་པར། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་རྒྱ་འབྲེལ་མོལ་གྱི་གནས་བབ་དང་དམིགས་བསལ་སྐུ་ཚབ་བསྐོ་གཞག་སྐོར་ལ་ཡང་གསལ་བཤད་གནང་ཡོད་པ་རེད། སྐུ་ཚབ་བསྐོ་ཡ་དེ་སྐོར་ནས་ད་ཡང་བཤད་བྱས་ན། ལད་མོ་འདྲ་པོ་ཅིག་མི་འདུག་དེ་ཡིན་ནའི་ང་ཚོའི་ཚོགས་ཆུང་རིམ་པས་ཚོགས་པའི་ཐོག་ནས་གསར་འགོད་གསལ་བསྒྲགས་ནང་གསལ་པོ་བཀོད་ཡོད། ཕྱི་གི་རྣམ་པ་ལས་ནང་གི་དོན་སྙིང་གལ་ཆེ་བརྩིས་པའི་ཐོག་ནས། ང་རང་ཚོ་ག་དུས་ཡིན་ནའི་ཡང་ག་བ་ཡིན་ནའི་ཡང་བཀའ་མོལ་གནང་ཡ་གྲ་སྒྲིག་ཡོད་ཅེས་ཞུས་བཞག་ཡོད། དེ་ཡིན་དུས་སྐུ་ཚབ་བསྐོ་ཡ་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཚོགས་ཆུང་ཉེ་བའི་ཆར་གྲོས་བསྡུར་བྱུང་བ་རེད། དེ་སྐོར་ནས་ཡིན་ནའི་ཡང་བཀའ་བསྡུར་བྱུང་བ་རེད། ཡིན་ནའི། གནས་སྟངས་འདི་རང་འཇགས་གནས་ཡོད་ཙང་བསྐོ་ཐུབ་ཡོད་མ་རེད། ཡིན་ནའི་གྲ་སྒྲིག་ཡོད་ཟེར་ཏེ། གསར་འགོད་གསལ་བསྒྲགས་གསུམ་བཏང་ཡོང་དུས་ཁང་གསུམ་ནང་ནས་དམིགས་བསལ་རྒྱལ་སྤྱི་ཐོག་ནས་ཡིན་པ་ཡིན་ནའི་ཡང་རྒྱ་ནག་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ང་ཚོ་གྲ་སྒྲིག་མི་འདུག་ཟེར་ཡ་གི་མཛུབ་གུ་བཙུགས་ཡ་མེད་པ་དེ་ཧ་ལམ་བཟོ་ཐུབ་པ་ཆགས་ཡོད་བསམ་བསམ་ཞིག་དེ་ཡོང་དུས་ཁང་ལ་དེ་ཐོག་ནས་བཀའ་ཤག་ངོས་ནས་ད་ལྟའི་ཆ་ལ། གནས་སྟངས་རང་འཇགས་གནས་ཡོད་ཅེས་ཞུས་ཡིན། ད་རྒྱལ་སྤྱིའི་རྒྱབ་སྐྱོར་བརྟེན་ནས་བྱུང་བ་རེད། རྒྱ་ནག་གཞུང་གིས་བཀའ་མོལ་གནང་འདོད་ཡོད་ཙང་བྱུང་བ་རེད་ཅེས་བཀའ་འདྲི་གནང་སོང་། གཙོ་བོ་དེ་བོད་ནང་གི་གནས་སྟངས་ཛ་དྲག་ཡིན་ཙང་། བོད་ནང་ལ་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་མཁྲེགས་འཛིན་གྱི་སྲིད་བྱུས་འོག་ལ་གདུག་རྩུབ་མྱང་གི་ཡོད་ཙང་། གཙོ་བོ་འདི་ལ་བརྟེན་བྱས། དེ་གི་དཀའ་ངལ་སེལ་ཐབས་ཆེད་དུ། ཨ་ནི་ང་ཚོས་བཀའ་མོལ་གནང་ཡ་འབད་བརྩོན་བྱེད་དགོས། དེ་བཞིན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོར་སྤྱི་ཡོངས་བགྲོ་གླེང་ཟིན་པར་དཔལ་འབྱོར་བཀའ་བློན་མཆོག་དང་ཚོད་དཔག་འཆར་རྩིས་ཚོགས་ཆུང་གི་གསལ་བཤད་ཉིན་གུང་རྒྱབ་ནས་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས་གནང་འགོ་ཚུགས་ཡོད་པ་རེད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་ཁུལ་གནས་སྡོད་བོད་མི་1000 ཁ་ན་ཌར་གཞིས་སྤོ་བྱ་རྒྱུའི་ལས་གཞི་ཁོངས་ནས་ཐོན་ཚོ་དང་པོ་དེ་རིང་མིན་ཕྱི་ཟླ་5 པའི་ནང་ཐོན་འཆར་ཡོད་པ་རེད་འདུག་ལས་གཞི་འདི་དང་འབྲེལ་བའི་ད་ལྟའི་གནས་སྟངས་སྐོར་ལ་ནང་སྲིད་དྲུང་ཆེ་མཆོག་ལ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། རྩ་བའི་དེ་རེད། ད་ལྟའི་གི་མི་1000 ཁ་ན་ཌ་གཞིས་ཆགས་འགྲོ་ཡག་གི་ལས་གཞི་འདི་2012 ཀྱི་ཕྱི་ཟླ་10 པའི་གི་ཏ་རིག་11 ཟླ་བ་ནས་ཡ། ད་མི་འདེམས་ཡག་རེད། ད་ག་ནང་བཞིན་གྱི་རྒྱན་རྒྱབ་ཡག་དེ་ལས་གཞི་དེ་ཆ་ཚང་གཞུག་གུ་སྒྲིག་གྲུབ་པ་ཅིག་རེད། ད་བར་ལམ་དེ་འགོར་གཞི་དུས་ཚོད་ཏོག་ཙམ་འགོར་ཡག་དེ་ག་རེ་ཆགས་ཡོད་རེད་ཟེར་ན། རྒྱན་རྒྱབ་ཚར་བའི་གི་མི་དེ་ང་ཚོའི་གི་ཕ་གིའི་ཁ་ན་ཌ་ཕ་གིའི་གི་PDS་ད་བོད་པའི་གི་ཚོགས་པ་ཅིག་ཟེར་ཅིག་ཡོད་རེད། ཁོ་རང་ཚོ་འབྲེལ་མཐུད་དེ་ལ་ཕར་ཕུལ་དགོས་ཀྱི་རེད། འབྲེལ་མཐུད་དེའི་ཐོག་ནས་ཡ་ད་ཁ་ན་ཌ་ཁུལ་ལ་ཡ་མི་རེ་རེ་སྒང་ལ་ཡ་ད་ག་འདྲ་ཕ་གིར་སླེབས་པའི་གི་མཚམས་ལ་ཡ་བསྡད་ས་དང་། ད་ནང་བཞིན་གྱི་ལས་ཀ་དེ་ཚོ་ཐབས་ཤེས་བྱེད་དགོས་ཀྱི་འདུག་སྒང་ལ་དེ་མི་སོ་སོའི་སྒང་ལ་སྦྱིན་བདག་འཚོལ་དགོས་ཀྱི་ཡོད་རེད། སོང་ཙང་དེ་སྦྱིན་བདག་འཚོལ་ཡ་དེ་སྒང་ལ་ཡ་དུས་ཚོད་ཁོ་ཁྲ་ལ་ཕྲན་བུ་ཅིག་འགོར་གཞི་བྱུང་བ་རེད། ད་ད་རིང་ཉེ་ཆར་ཁ་ན་ཌ་རང་ནས་ཡ་ཚུར་མི་204 གི་མིང་གཞུང་ཞིག་འདུག་སེ་འབྱོར་སོང་། ད་དེའི་ནང་ལ་ཡ། ས་ཁུལ་ཁག་ལྔ་ལ་ཡ་ཆ་བགོས་བརྒྱབ་བཞག་ཡོད་རེད། ཏེ་ཛུ་ཁུལ་ནས་ཡ་མི་གྲངས་64 བྱས། ཀྲུ་ཀྲིང་ཁུལ་ནས་ཡ་མི་37། མེའོ་གཞིས་ཆགས་ནས་79། འབུམ་སྡེ་ལ་ད་འབུམ་སྡེ་ལ་ཟེར་དུས་འབུམ་སྡེ་ལ་ཁུལ་ལ་ཡ་ད་བསྟན་འཛིན་སྒང་དང་རྟ་དབང་དང་ཅིག་དེ་ཚོ་ཆ་ཚང་ཚུད་ཡོད་རེད། དེ་མི་24 བྱས་བྱས་ནས་ཁྱོན་བསྡོམས་པའི་གི་མི་204། ད་ཕལ་ཆེར་སྤྱི་ཟླ་5 པའི་གི་ནང་ལ་ཡ། ཁོ་རང་ཚོས་ད་གཞུང་ཚབ་ཀྱི་མདུན་ལ་ཡ་བཅར་གཏུག་བྱེད་དགོས་ཀྱི་ཡོད་རེད། དེ་ནས་དྲི་བ་དྲིས་ལན་དང་ཅིག་བྱེད་དགོས་ཡག་གི་ཆ་ཚང་ཚར་སོང་ན་དེ་ནས་སྨན་བཅོས་ཀྱི་བརྟག་དཔྱད་དགོས་བྱས་དེ་ཆ་ཚང་ཨ་ནི་སྐྱོན་ཆ་ཟེར་གང་མ་བྱུང་པ་ཡིན་ན་དེ་ནས་ད་ཕལ་ཆེར་ཕར་ཐོན་ཐུབ་ཡག་གི་ལས་གཞི་ཅིག་འགོ་བཙུགས་རན་བསྡད་ཡོད་ཟེར་བྱས་ནས་ཞུ་ཡག་ཅིག་འདུག་ཟེར་ཡིན། ད་ད་ལྟ་ཨིན་ཊར་བིའུ་བྱས་དང་སྨན་བཅོས་ད་མེ་ཌི་ཀལ་དང་སྨན་བཅོས་བརྟག་དཔྱད་བྱས་དང་དེ་ཚོའི་རིགས་དེ་ཚོ་ད་ཅིག་མ་ཁོང་ཚོ་ཚང་མ་མ་ལྡི་ལི་ལ་ཡ་བཅར་དགོས་ཡ་གི་གནས་སྟངས་འདྲ་ཆགས་དགོས་ན་ཡང་ཅིག་ནང་སྲིད་ལས་ཁུངས་ནས་ཨ་ཅག་དེ་ནི་མི་ཕོན་ཆེན་པོ་རེད། ཚང་མ་ཚུར་དེ་ལ་ཡ་སྐུ་ངལ་ཡོང་གི་བྱས་ཙང་ནང་སྲིད་ལས་ཁུངས་ནས་ཅིག་ཕ་ནས་ས་གནས་རང་ལ་ཡ་ཅིག་ཐག་ཉེ་པོ་ལ་དེ་འདྲས་ཀྱི་ཅིག་ཐབས་ལམ་དེ་འདྲས་གོ་སྒྲིག་དང་གནང་དགོས་བྱུང་ཡོད་ན། ལགས་རེད། རྩ་བའི་ད་ས་ཁུལ་ཡ་གི་ཨ་རུ་ན་ཅལ་ནས་ལྡི་ལི་ཡོང་ཡ་དེ་ལམ་ཐག་ཞེ་པོ་ཅིག་རིང་པོ་རེད་དེ་ཡོད་རེད། དེ་ཚོ་དཀའ་ངལ་རང་ལ་ཡ་ད་ག་འདྲ་ཁ་ན་ཌ་ཁོ་རང་ཚོའི་གཞུང་རེད། ང་རང་ཚོའི་བོད་མིའི་སྒྲིག་འཛུགས་རེད། ཚང་མའི་ཐོག་ནས་དགོངས་པ་བཞེས་བྱས་བྱས་ནས་ད་ལྡི་ལི་རང་ལ་དམིགས་བསལ་ཡོང་མ་དགོས་བྱས། ད་ཡ་གི་ད་ལྟ་ཏིན་སུ་ཀི་ཡ་དང་ད་ ད་ལྟ་དིབ་རུ་གྷ་གཉིས་དེ་ད་ཁོང་ལ་ཡ་ཁོ་རང་ཚོའི་གཞུང་ཚབ་ཡར་ཕེབས་བྱས་བྱས་ནས་ང་ཚོའི་མི་མང་པོ་ཅིག་མར་ལྡི་ལི་ཡོང་མ་དགོས་བྱས་ཁོ་རང་ཚོའི་གཞུང་ཚབ་ལས་བྱེད་ཁ་ཤས་ཅིག་ཡར་ཕེབས་བྱས་བྱས་ནས་ཡ་གི་ད་ག་ད་ཨིན་ཊར་བིའུ་གནང་ཡ་དང་ཅིག་དེ་ཚོའི་རིགས་དེ་ཆ་ཚང་ཡ་གི་ས་གནས་ས་ཐོག་རང་གནང་རྒྱུ་མ་གཏོགས་ཁོ་ཚོ་མར་དམིགས་བསལ་ཡོང་དགོས་གནས་སྟངས་ཆགས་ཀྱི་ཡོད་མ་རེད། ད་ཡང་ད་ལྡི་ལི་གི་ཉེ་འཁོར་དུ་བ་ལ་ཡ་ཡང་ཁ་གྲམ་བྱས་དཔེར་ན་བཞུགས་བསྡད་མཁན་གཞིས་ཆགས་འཆར་གཞི་ནང་ལ་ཡོད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ལྡི་ལི་རང་ལ་ང་ཚོ་བཙུགས་ཡག་གི་དགོངས་པ་བྱས་བཞེས་བསྡད་ཀྱི་ཡོད་རེད། འདི་དང་མཉམ་དུ་ལ་ད་ཅིག་གི་ས་གནས་ལ་ད་དེ་ལ་ཕེབས་མཁན་མང་པོ་ཅིག་གིས་དེ་ལ་རྒན་པའི་གྲས་ཡོང་གི་རེད། ཅིག་སློབ་སྦྱོང་ཤེས་པ་དང་མ་ཤེས་པ་མང་ཡོད། དེ་ན་ཅིག་ཡིག་ཆའི་གི་ཅིག་བརྒྱུད་རིམ་མང་པོ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡང་ནང་སྲིད་ལས་ཁུངས་ནས་དམིགས་བསལ་གྱི་མཐུན་འགྱུར་བྱ་བ་དེ་འདྲ་ག་རེ། རེད་ལ། ད་ལྟ་ང་ཚོ་རྩ་བའི་འདི་ད་ཡ་གི་ས་ཁུལ་ནང་ལ་ཡ་སྤྱིར་བཏང་སྐད་ཡིག་རེད། ཡིག་ཆའི་གི་མ་ད་རྒན་པའི་རིགས་དེ་མ་ཤེས་མཁན་མང་པོ་ཆགས་བྱས་བསྡད་ཡོད་དུས་དེ་ཚོ་ལ་ཡ་མཐུན་འགྱུར་བྱེད་ཡག་ཆེད་དུ་ས་གནས་རང་ནས་ཡ་སྐད་ཡིག་ཤེས་མཁན་མི་དྲུག་དྲུག་དྲུག་ས་ཁུལ་རེ་རེ་ནས་ཡ་ལྡི་ལི་གཞུང་ཚབ་རང་ལ་མར་ཁེ་ན་ཌའི་གཞུང་ཚབ་རང་ལ་སྐད་བཏང་། ང་ཚོ་འདི་ནས་དྲུང་པ་རྐང་བཙུགས་ནས་མ་གིར་ཕྱག་རོགས་ཞུ་ག་མར་བཏང་བྱས་བྱས་ནས་མ་གིར་ད་ཕོམ་ཤོག་དེ་ཚོ་རྒྱག་སྟངས་དང་ཅིག་དེ་ཚོ་གི་ཐོག་ལ་ཡ་ཉི་མ་གཅིག་ཆ་ཚང་ཟབ་སྦྱོང་གནང་བྱས་བྱས་ནས་ད་ཁོ་རང་ཚོ་གི་ས་ཁུལ་སོ་སོའི་ནང་ལ་ཕོམ་ཤོག་རྒྱག་ཡ་དང་ཅིག་དེ་ཚོ་རོགས་པ་ཞུ་ཡ་དེ་ཆ་ཚང་ས་ཁུལ་རེ་རེ་སྒང་ལ་མི་དྲུག་དྲུག་ང་ཚོ་བསྐོ་བཞག་བྱས་ཡོད་རེད། འདི་དང་མཉམ་དུ་ལ་ཡ་ད་ཅིག་གི་ལམ་གྲོན་གྱི་མཐུན་འགྱུར་རེད། ད་ག་ནང་བཞིན་གྱི་ད་དེ་ནས་འགྲོ་སོང་བཅས་མང་པོ་ཚུད་བསྡད་འདུག་དེ་ཡང་དེ་ཚོའི་ཐོག་ལ་ཡང་དགོངས་བཞེས་འདྲ་ག་རེ། རྩ་བའི་ད་ལྟ་ང་ཚོས་ད་དཔལ་ལྡན་སྲིད་སྐྱོང་རེད། ད་ནང་བཞིན་ནང་སྲིད་ཁོང་བཀའ་བློན་རེད། ཅེས་ཁོ་རང་ཚོའི་ཐོག་ནས་བར་ལམ་ཁེ་ན་ཌ་ལ་ཡ་ཆིབས་བསྒྱུར་གནང་པའི་སྒང་ལ་ཡ་ཕ་གིར་ད་ལྟ་སྐྱབས་བཅོལ་ལེན་མཁན་གྱི་ཁོ་རང་ཚོའི་གི་བློན་ཆེན་མཇལ་འཕྲད་གནང་བྱས་བྱས་ནས་ཅིག་དེ་ཚོའི་ཐོག་ལ་ཡ་གནམ་གྲུ་གི་ད་གང་ལྟར་རིན་འབབ་རེད། ད་ག་ནང་བཞིན་གྱི་ཅིག་ད་བི་ས་ཐོངས་མཆན་གྱི་དོད་སྤྲད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྨན་བཅོས་ཀྱི་ཕ་གིར་བརྟག་དཔྱད་བྱེད་པའི་སྒང་ལ་སྨན་གྲོན་གང་ལ་གང་འཚམ་འགྲོ་དགོས་ཀྱི་ཡོད་རེད། ད་དེ་ཚོའི་ཐོག་ལ་ཡ་ཁྲ་ལ་ཕྲན་བུ་དགོངས་བཞེས་ཡོང་ཡག་གི་སྔ་ཕྱི་འདུག་སེ་ཡ་སྙན་སེང་ཞུས་པ་གཞིར་བཟུང་གིས་དེ་རིང་ཁེ་ན་ཌ་གཞུང་རང་གི་གང་ལྟར་ཅིག་གི་ད་གཅིག་པུ་སྨན་བཅོས་དང་ཅིག་དེ་ཚོའི་རིགས་ལ་དམིགས་བསལ་ཆག་ཡང་ཐོབ་ཡ་མེད་བསྡད་པ་ཅིག་རེད་ཤག་ད་གནམ་གྲུའི་ཊི་ཀེ་ཊི་དང་ཅིག་དེ་ཚོའི་ཐོག་ལ་ཡ་ཁྲ་ལ་ཕྲན་བུ་ཅིག་ཁེ་ན་ཌ་ཕི་ནས་རང་ནས་གཞུང་རང་གི་ཐོག་ནས་ཡ་ཁྲ་ལ་ཕྲན་བུ་དགོངས་བཞེས་གནང་མི་ཡོང་ངས་བསམ་ས་ཅིག་མ་གཏོགས་ད་ལྟ་ཐག་ཆོད་པ་དམིགས་བསལ་ག་གེ་ཡོད་མ་རེད། ད་ལྟ་ཐག་ཆོད་པ་དེ་ལ་ག་རེ་ཡོད་ཟེར་ན་ད་ཐོངས་མཆན་གྱི་རིན་པ་དེ་ད་དོ་བདག་སོ་སོའི་ཁོངས་ནས་གནང་མི་དགོས་ཅིག་བྱས་ནས་ད་དེ་དགོངས་བཞེས་དཔེ་མ་སྲིད་ཆེན་པོ་གནང་སོང་། དཔེར་ན་དོ་བདག་སོ་སོའི་ཐོག་ནས་ཡ་ད་རིང་གི་ལས་གཞི་འདི་མི་སྟོང་ཕྲག་གཅིག་གི་ལས་གཞི་འདིའི་ཐོག་ལ་ཡ་དངུལ་གྱི་ཐོག་ནས་ང་ཚོ་རྩིས་རྒྱག་པ་ཡིན་པ་ཡིན་ན་ཕལ་ཆེར་ད་འབུམ་250་ཙམ་ཅིག་གི་ཧ་ལམ་ད་བཙན་བྱོལ་གཞུང་ལ་ཡ་བཙན་བྱོལ་གཞུང་ཟེར་དགོས་རེད། ད་སྒེར་སོ་སོའི་སྒང་ལ་ཕན་ཐོགས་ཏན་ཏན་ཆགས་བསྡད་ཡོད་རེད། ད་ནང་སྲིད་ལས་ཁུངས་ངོས་ནས་ཅིག་ད་འདི་ནས་ད་ཁོ་རང་ཚོ་ཕེབས་མཁན་ཐོན་ཚོ་དང་པོ་འདི་ཡ་ཁེ་ན་ཌ་ལ་ཡ་ག་དུས་ཅིག་ད་འབྱོར་ཐུབ་པའི་གི་ཚོད་དཔག་རེ་ཞིག་གནང་གི་ཡོད། ད་འདི་ད་ལྟ་ང་ཚོ་ལྔ་པའི་ནང་ལ་ཡ་ཕལ་ཆེར་འདི་རེད། ད་བཞི་པའི་ཟླ་གཞུག་ལྔ་པའི་ནང་ལ་ཡ་ད་མི་204་འདི་ད་ཁོ་རང་ཚོས་ཅིག་ཕ་གིར་ཨིན་ཊར་བིའུ་བྱེད་ཡ་རེད། ད་ག་ནང་བཞིན་སྨན་ཁང་གི་བརྟག་དཔྱད་བྱེད་ཡ་དེ་ལས་གཞི་དེ་ཆ་ཚང་བཞི་པའི་ཟླ་གཞུག་དང་ལྔ་པའི་ཚེས་ཤར་ལ་ཚར་འགྲོ་གི་རེད། དེ་འདུག་ཚར་ཚར་བའི་རྗེས་ལ་ཡ་ད་ནད་གཞི་འདྲ་དང་ཅིག་དེ་འདྲའི་ཐོག་ནས་འགོག་རྐྱེན་འདྲ་གང་ཡང་མ་འཕྲད་པ་ཡིན་ན་བི་ས་རག་འགྲོ་གི་རེད། ཕལ་ཆེར་དེ་ལྔ་པའི་ཏ་རིག་15་20་ནང་ལ་ཕལ་ཆེར་ད་ཐོན་ཚོ་དང་པོ་དེ་ཕལ་ཆེར་ཁེ་ན་ཌ་ལ་སླེབས་ཐུབ་ཡ་ལ་ང་ཚོ་གི་ད་ལྟ་རེ་བ་ཞུ་སྡོད་ཀྱི་ཡོད། ལས་གཞི་འདི་ནི་གཙོ་བོ་ཕྱི་ལོ་2007་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་སྲིད་བློན་སྐུ་ཞབས་སི་ཊི་ཕིན་ཧར་པར་མཆོག་ལ་འབོད་སྐུལ་མཛད་པའི་མཛད་རྗེས་ཤིག་ཡིན་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་11་དང་སྤྱི་ལོ་2013་ཟླ་བ་3་པའི་ཚེས་23་རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་རྒྱལ། འབྱུང་འཕྲོད་ས་མེ། འཕྲོད་སྦྱོར་ཞན་པ་དང་སྔ་དྲོ་ཕྱག་ཚོད་10་པ་བར་བི་ཏྲི་ནུབ་ནས་ཤར་དུ་རྒྱུ་བཞིན་ཡོད་པས་སྦྱིན་སྲེག་དང་ནད་པ་ལྟ་ཚེ་རྒྱག་པ་གཤག་བཅོས་བྱེད་པ་སོགས་བྱེད་མི་རུང་། གཞན་ཡང་ལས་དོན་གལ་ཆེ་རིགས་འགོ་འཛུགས་མི་རུང་བའི་ཐུགས་སྣང་གནང་དགོས། མ་ཟད་མགྲོན་གྱི་གནམ་སྒོ་ཁེལ་བས་མགྲོན་འབོད་བྱེད་མི་རུང་བར་འཛེམ་པ་གནང་དགོས། བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་12་དང་སྤྱི་ལོ་2013་ཟླ་བ་3་པའི་ཚེས་24་རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་སྐག། འབྱུང་འཕྲོད་མེ་ཆུ། འཕྲོད་སྦྱོར་ཞན་པ་དང་སྲེག་རྫས་འཁྱེར་གྱི་ཡོད་པས་ནད་པ་མེ་བཙའ་རྒྱག་པ་གཤག་བཅོས་བྱེད་པ་སོགས་བྱེད་མི་རུང་། གཞན་ཡང་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་ལས་དོན་གལ་ཆེ་རིགས་འགོ་འཛུགས་མི་ཉན། མ་ཟད་ཚོང་གི་གནམ་སྒོ་ཁེལ་བས་ཚོང་ལས་རིགས་གསར་དུ་བྱེད་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།